སྐྱིད་པོ་གཅིག་དང་སྐྱིད་པོ་གཉིས། ས་སྐྱིད་པོ་རྐང་གཡས་གཞུང་ལ་ཡོད། རི་མཐོན་པོ་གཅིག་དང་མཐོན་པོ་གཉིས། རི་མཐོན་པོ་གནམ་ལྕགས་འབར་ལ་བ་ཡོད། གངས་ལ་ཉི་ཟླ་རང་ཤར་ཡིན། བར་ལ་ཤིང་ནགས་500་ཚོགས། འདབས་ས་ལ་མེ་ཏོག་སྟོང་གི་གཞི། འོག་ལ་ཆུ་ཡི་རི་མོ་བྲིས། ཕྱོགས་བཞི་རྒྱན་དྲུག་རི་བོ་དེ། ཤར་དཀོན་མཆོག་དཀར་པོའི་མཛེས་ལྗོངས་ཡིན་འདུག་ལྷན་རྒྱས་ལེགས་པའི་སྐུ་ཁམས་བཟང་། ང་ནི་ཉིང་ཁྲི་ས་ཁུལ་བ་ཡུལ་ཆུས་བུ་ཆུ་ཤང་སྨད་པ་གྲོང་ཚོ་གི་ནས་ཉི་མ་དབང་རྒྱལ་ཡིན། ང་ནི་ནས་མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་མི་སྣ་དེ་འདྲ་ཅིག་ཡིན། བྱས་ཙང་ནས་ལྷན་རྒྱས་ལ་ཡ་ནས་བཀྲ་ཤིས་བདེ་ལེགས་སྨོན་ལམ་ཡིན་འདུག་ད་དེ་རིང་2024་ལོའི་ཟླ་12་ཀྱི་ཚེས་2་ཀྱི་ཉིན་མོ་དེ་ལ་ཡ་ང་ཚོ་ནི་ཐེངས་13་པའི་རྒྱལ་ཡོངས་འགྲིམ་འགྲུལ་བདེ་འཇགས་ཀྱི་ཉིན་མོ་དེ་འདྲ་ཞིག་རེད། ད་དེ་རིང་གི་ཉིན་མོ་དེ་ཡིན་ན་ང་ཚོ་ནི་གལ་ཆེ་པོ་རེད། བྱས་ཙང་ང་ཚོ་ཀོང་པོ་དེ་ནི་ཨ་ཞེ་ཨ་ཏ་ཡིན་ན་འདྲ། བུ་བུ་མོ་ཡིན་ན་འདྲ། ཚང་མ་མོ་ཊ་གཏོང་དུས་དེ་ཡིན་ན་མོ་ཊ་ལམ་ཁ་གུ་འགྲོ་དུས་དེ་རྩེད་མོ་མ་རྩེ་བྱས། ཨ་ནི་སྒྲིག་ཁྲིམས་བཀའ་སྲུང་གཅེས་སྤྲས་ཞུ་བྱས་ནས་མོ་ཊ་གཏོང་རོགས་གྱིས། ལྷག་པར་དུ་ང་ཚོ་ཐག་རིང་པོ་དེ་འདྲ་འགྲོ་དུས་དེ་ཡིན་ན་ནི་མོ་ཊ་གཏོང་དུས་དེ་དཀའ་ལས་ཁག་ཅིག་ག་ལ། ཨ་ནི་ངལ་གསོ་སྐར་མ་20་ཙམ་ཅིག་རྒྱག་བྱས་ཨ་ནི་མོ་ཊ་གཏོང་རོགས་གྱིས། དེ་ནི་མ་ཟད་ནི་ང་ཚོ་མོ་ཊ་གཏོང་དུས་དེ་ཆང་རག་རྒྱུན་མ་འཐུང་བྱས། ཨ་ནི་ཆང་རག་འཐུང་ཚར་ཡི་ག་ལ་མོ་ཊ་མ་གཏོང་བྱས། ཨ་ནི་ང་ཚོ་འགྲིམ་འགྲུལ་བདེ་འཇགས་དེ་ནི་ཚང་མ་གི་བཀའ་སྲུང་གཅེས་སྤྲས་ཞུ་བྱས། ཨ་ནི་རང་གི་ཚེ་སྲོག་དེ་རྩ་ཆེ་པོ་ཡིན་པ་སེམས་ལ་ངེས་བྱས་ཨ་ནི་མོ་ཊ་གཏོང་རོགས་གྱིས། ཨ་ནི་དེ་ང་ནི་རེ་བ་ཆེ་ཤོས་ཡིན། ང་ནི་འགྲིམ་འགྲུལ་བདེ་འཇགས་ཀྱི་ཚབ་ཞུ་ནས་ནི་དབུ་ལས་པའི་ལ་ཡ་ཨ་ནི་སྐད་ཆ་དེ་ཨ་ནི་བཤད་པ་ཡིན། ཚང་མ་གི་སེམས་ལ་ཡང་མོ་ཅིག་ངེས་རོགས།